སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་ཚད་མེད་པར་གནས་པར་གྱུར་ཅིག། རང་ཉིད་དཔལ་མཆོག་ཐུགས་རྗེ་ཆེན་པོའི་ཐུགས་ཀ་ནས་འོད་ཟེར་ལྗང་ཁུ་སྤྲོས་པས་དམ་ངན་མི་ཁ་ཐམས་ཅད་བཟློག་པར་གྱུར། ཨོཾ། ཧུར་ཐུམ་མི་ཁ་ལྟས་ངན་ཐམས་ཅད་ཟློག། ཨོཾ་རི་ལི་རི་ལི་མ་ཧཱ་ཏྲ་བ་ནི་ཏྲ་ནི་སྲོག་ལ་བེ་ཤོ་བྷྱོ། མི་ཁ་ངན་པ་བྷྱོ། མི་ཁ་ངན་པ་དགྲ་བོ་མ་ར་ཡ་ཐུམ་ཐུམ་ཀི་ཀི་པི་པི་ཏྲི་ཧྲི་བྷྱོ་བྷྱོ་ཟློག། རྒྱ་ཡི་མི་ཁ་ཟློག། གི་ཁྲམ་ཆུ་ཟློག། རྒྱ་ཁ་ཡེར་ཡེ་ཟློག། སྟོང་ཁ་མར་མེ་ཟློག། ནད་ཟློག། ཡམས་ཟློག། དགྲ་ནད་ཟློག། ཆུ་ནད་ཟློག། དུག་ནད་ཟློག། རྐུན་ནད་ཟློག། དམག་ནད་ཟློག། ཉི་མ་ཕྱོགས་བཞི་ངེས་སུམ་མཚོན་ལ་འཆང་བའི་དགྲ་བོ་ཐམས་ཅད་པི་པི་ཏྲི་ཏྲི་ཐུམ་ཐུམ་ཁྱེ་ཁྱེ་བྷྱོ་བྷྱོ་ཟློག། བྷྱོ་ཟློག་ཅིག། རང་ཉིད་དཔལ་མཆོག་ཐུགས་རྗེ་ཆེན་པོའི་ཐུགས་ཀ་ནས་འོད་ཟེར་ལྗང་ཁུ་སྤྲོས་པས་དམ་ངན་མི་ཁ་ཐམས་ཅད་བཟློག་པར་གྱུར། ཨོཾ། ཧུར་ཐུམ་མི་ཁ་དམ་ངན་ཐམས་ཅད་ཟློག། ཨོཾ་རི་ལི་རི་ལི་མ་ཧཱ་ཏྲ་བ་ནི་ཏྲ་ནི་སྲོག་ལ་བྷྱོ། མི་ཁ་ངན་པ་བྷྱོ། མི་ཁ་ངན་པ་དགྲ་བོ་མ་ར་ཡ་ཐུམ་ཐུམ་ཁྱེ་ཁྱེ་པི་པི་ཏྲི་ཧྲི་བྷྱོ་བྷྱོ། རྒྱ་ཡི་མི་ཁ་ཟློག། སྟོང་ཁ་ཁྲམ་ཆུ་ཟློག། རྒྱ་ཁ་ཡེར་ཡེར་ཟློག། སྟོང་ཁ་མར་མེ་ཟློག། ནད་ཟློག། ཡམས་དགྲ་ནད་ཟློག། ཆུ་ནད་ཟློག། དུག་ནད་ཟློག། རྐུན་ནད་ཟློག། དམག་ནད་ཟློག། ཉི་མ་ཕྱོགས་བཞི་མཚམས་བརྒྱད་ངེས་སུམ་མཚོན་ལ་དགྲ་བོ་ཐམས་ཅད་པི་པི་ཏྲི་ཏྲི་ཐུམ་ཐུམ་ཁྱེ་ཁྱེ་བྷྱོ་བྷྱོ་ཟློག་ཟློག་བྷྱོ་ཟློག་ཅིག། རང་ཉིད་དཔལ་མཆོག་ཐུགས་རྗེ་ཆེན་པོའི་ཐུགས་ཀ་འོད་ཟེར་ལྗང་ཁུ་སྤྲོས་པས་དམ་ངན་མི་ཁ་ཐམས་ཅད་བཟློག་པར་གྱུར། ཨོཾ། ཧུར་ཐུམ་མི་ཁ་དམ་ངན་ཐམས་ཅད། ཨོཾ་རི་ལི་རི་ལི་མ་ཧཱ་ཏྲ་བ་ནི་ཏྲ་ནི་སྲོག་ལ་བེ་ཤོ་བྷྱོ། མི་ཁ་ངན་པ་བྷྱོ། མི་ཁ་ངན་པ་དགྲ་བོ་མ་ར་ཐུམ་ཐུམ་ཁྱེ་ཁྱེ་པི་པི་ཏྲི་ཏྲི་བྷྱོ་བྷྱོ་ཟློག། རྒྱ་ཡི་མི་ཁ་ཟློག། སྟོང་ཁ་ཁྲམ་ཆུ། རྒྱ་ཁ་ཡེར་ཡེར་ཟློག། སྟོང་ཁ་མར་མེ་ཟློག། ནད་ཟློག། ཡམས་ཟློག། དགྲ་ནད་ཟློག། ཆུ་ནད་དུག་ནད་ཟློག། རྐུན་ནད་ཟློག། དམག་ནད་ཟློག། ཉི་མ་ཕྱོགས་བཞི་མཚམས་བརྒྱད་ངེས་སུམ་མཚོན་ལ་དགྲ་བོ་ཐམས་ཅད་པི་པི་ཏྲི་ཏྲི་ཐུམ་ཐུམ་ཁྱེ་ཁྱེ་བྷྱོ་བྷྱོ་ཟློག་ཟློག་བྷྱོ་ཟློག་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཕྱིར་བསྔོ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པ་སྒྲུབ་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།